རྒྱ་ནག་གཞུང་གིས་བོད་ནང་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་དང་ད་ག་ནང་བཞིན་ཤེས་ཡོན་གྱི་བསྟི་གནས་ཁང་། དེ་བཞིན་དགོན་སྡེ་ཁག་མང་དག་ཅིག་རིག་གཞུང་བཙན་བསྒྱུར་དང་མི་རིགས་རྒྱ་བསྒྱུར་གྱི་སྲིད་བྱུས་འོག་ལ་བཙན་གྱིས་སྒོ་བརྒྱབ་བཅུག་གི་ཡོད་པ་བཞིན། ཕྱི་ལོ་2024་ལོའི་ཟླ་བ་7་པའི་ཚེས་14་ཉིན་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་གསར་འཛུགས་གནང་བའི་མགོ་ལོག་ཁུལ་དུ་ཡོད་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུ་གླིང་ཞེས་པའི་སློབ་གླིང་དེ་བཞིན་བོད་ཀྱི་རིག་གཞུང་དང་ཤེས་ཡོན་གྱི་སློབ་གཉེར་བྱེད་སའི་བསྟི་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དེ་རྒྱ་ནག་གཞུང་གིས་བཙན་གྱིས་སྒོ་བརྒྱབ་བཅུག་ཡོད་པ་རེད་འདུག་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་ལ་ཡང་། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཉི་འོད་ལགས་རེད། ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་ཤེས་རབ་རྒྱ་མཚོ་ལགས་རྣམ་གཉིས་དང་ལྷན་དུ་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་དང་སྐད་ཡིག་རྩ་མེད་གཏོང་བའི་སྲིད་བྱུས་རེད། ད་ག་ནང་བཞིན་རྭ་རྒྱ་ཤེས་རིག་ནོར་བུ་གླིང་གི་སློབ་གླིང་གི་སྐོར་ལ་གླེང་མོལ་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཉི་འོད་ལགས་ལ་ཞུ་ཡས་ལ། ཉི་འོད་ལགས་ནས་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུ་གླིང་སློབ་གྲྭའི་ངོ་སྤྲོད་མདོར་བསྡུས་ཤིག་གསུང་རོགས་གནང་དང་། གངས་ལྗོངས་ཤེས་རིག་ནོར་བུ་གླིང་ཡིན་པ་ན་ཨ་ནི་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་བཙུགས་བཞག་པ་ཅིག་རེད། 1994་ལོ་ལ་ཡ། ད་དེ་ཐོག་མར་བཙུགས་པའི་སྐབས་ལ་ཡ་ཅིག་ད་ལྟ་ད་དེ་སློབ་གྲྭ་དེ་ཆགས་ས་དེ་རྨ་ཆེན་རྫོང་གི་ཁོངས་གཏོགས་ཆགས་ཡོད་ར། ད་དེ་ཡིན་དུས་ཙ་ནི་རྨ་ཆེན་རྫོང་དང་ད་ག་ནང་བཞིན་གྱི་ནི་ཅིག་མགོ་ལོག་ཁུལ་གྱི་ཆོག་མཆན་ཡོད་པའི་སྒང་ནས་འདུག་བྱས་ནས་བཙུགས་བཞག་པ་བྱས་ནས། ད་1994་ནས་བཟུང་སྟེ་ད་ལོ་2024་བར་དུ་ད་འདས་པའི་ལོ་30་ཙམ་གྱི་རིང་ལ་ཡ་སློབ་གྲྭ་དེ་ནས་ད་ཅིག་སློབ་ཕྲུག་2400་ལྷག་ཙམ་འདུག་བྱས་ཐོན་ཡོད་པ་དང་། ཨ་ནི་འདི་ནང་ལོགས་ནས་ལྷག་པར་དུ་ཅིག་བསླབ་གཞི་དང་དེ་ཚོ་གང་ཅིའི་ཐད་ནས་ཡིན་པ་ན་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དང་ད་ག་ནང་བཞིན་གྱི་གནའ་དེང་ཟུང་འབྲེལ་གྱི་སྒང་ནས་འདུག་བྱས་ནས་ཨ་ནི་བསླབ་གཞི་ཡོད་པ་དང་། དེ་ནང་ལོགས་ད་དགེ་རྒན་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་བོད་ཀྱི་རིག་གནས་སྒང་ལ་ཡ་ད་ཅིག་ཧ་ཅང་གི་མཁས་པ། དཔེར་ན་ཆ་བཞག་ན་ཨ་ནི་ཅིག་ལྡོང་ཡོན་ཏན་རྒྱ་མཚོ་ལྟ་བུ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་སྤྱི་གླིང་འཇིགས་མེད་ལྟ་བུ་རེད། ཨ་ནི་དེ་འདྲས་ཀྱི་དཔེ་མ་སྲིད་ཀྱི་ད་བ་ཛི་ཚུལ་ཁྲིམས་ལ་སོགས་པ་དེ་འདྲས་ཨ་ནི་ཅིག་ད་བོད་ཀྱི་རིག་གནས་གནའ་དེང་ཟུང་འབྲེལ་སྒང་ལ་མཁས་པ་ཡིན་མཁན་དེ་འདྲས་ཀྱི་དགེ་རྒན་དེ་འདྲས་ཡིན་པ་ནས་མང་པོ་ཅིག་བཞུགས་པ་དེ་འདྲས་ཅིག་ཆགས་བསྡད་འདུག་ལགས། ལགས་སོ། ཨ་ནི་ཤེས་རབ་རྒྱ་མཚོ་ལགས་ལྟ་བུ་ཆ་མཚོན་པ་རེད་བྱས་ན། ད་ལྟ་རྭ་རྒྱ་སློབ་གྲྭ་གི་ཉེ་འགྲམ་སུ་ཡོད་པའི་ད་རྭ་རྒྱ་དགོན་པ་ལ་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་བཞུགས་ཡོད་རེད། ཨ་ནི་ཤེས་རབ་རྒྱ་མཚོ་ལགས་ཡོད་དུས་རྭ་རྒྱ་དགོན་པ་གི་ཅིག་གནས་སྟངས་རེད། ད་ག་ནང་བཞིན་བོད་ནང་ལ་ཡོད་པའི་བོད་མི་རྣམས་ཀྱིས་རྭ་རྒྱ་དགོན་པ་ལ་གཟིགས་ཕྱོགས་དང་ཆེ་མཐོང་ག་ཚོད་བཟོས་ན་ཁྱེད་རང་ཡོད་དུས། ད་འདི་རེད་དེ། ཤེས་རིག་ནོར་བུ་གླིང་སྔོན་མ་ཡིན་ན་འདི་འདྲའི་སྒོ་ཆེན་འདི་འདྲའི་གཅིག་ཡང་ཡོད་མ་རེད། འདུག་འདི་ཕར་ཕྱོགས་ལ་རི་གཅིག་མཐོང་གི་འདུག་དེ་མིང་ལ་ཨ་མྱེས་ཁྱུང་རྒན་ལབ་གི་ཡོད་རེད་བ། འདུག་འདི་གི་རྭ་རྒྱ་དགོན་པ་དེ་འཁྲིས་ཏག་ཏག་ལ་ཆགས་ཡོད། འདི་གི་ཤེས་རིག་ནོར་བུ་གླིང་ཡིན་ན་དེ་ཚུར་ཕྱོགས་ཏག་ཏག་ལ་ཆགས་ཡོད་རེད། དགོན་པ་མཐོང་གི་མི་འདུག་འདི་ཕར་ཕྱོགས་ན་འདུག་དེ་སྐབས་སུ་སློབ་གྲྭ་ཡིན་ན་བ་ཅང་པའི་དེ་ད་སྒེར་གཅིག་གི་སློབ་གྲྭ་ཡིན་ཙང་རེད་བ། ཉམ་ཆུང་ཆུང་འདྲ་བོ་ཞིག་རེད། ཨ་ནི་སློབ་མ་ཡིན་ན་ཕལ་ཆེར་70་ནས་80་ཙམ་མ་གཏོགས་མེད་ཐལ་བསམ་སོང་། རེད་བ། ང་ད་སྤྱིར་བཏང་ཕྱི་མ་ཡིན་ན་ཕྱི་ད་སློབ་གྲྭ་གི་ནང་ལོགས་ལ་ཡར་འགྲོ་ཆོག་གི་མི་འདུག་འདུག་བ། འགྲོ་ན་ཡང་ནང་ང་འགྲོ་ན་ཨ་ནི་ཆོག་མཆན་དང་དུ་ཚང་མ་དགོས་འདུག་རེད་བ། དེ་བྱས་ཙང་ཨ་ནི་ད་ང་ཚོ་སྤྱིར་བཏང་ཡང་དེ་ནང་ན་ཡང་ཅིག་ངོ་ཤེས་པ་དང་དེ་འདྲའི་ཞེ་དྲག་མེད་ཐལ། དེ་བྱས་ཙང་ཨ་ནི་ནང་ལོགས་ལ་འགྲོ་མྱོང་མེད། དེ་འདྲའི་གཅིག་དེ་རེད། དེ་ནས་ད་རྭ་རྒྱ་ཤེས་རིག་ནོར་བུ་གླིང་ཡིན་ན་སྤྱི་ལོ་1994་ལོ་ཙམ་ག་རེད་བ། ཨ་ནི་དེའི་སྐབས་སུ་ད་རྒན་འཇིགས་མེད་རྒྱལ་མཚན་ཁོ་རང་རང་གི་ཨ་ནི་དཀའ་ལས་རྒྱབ་ཀྱི་བཙུགས་ཀྱི་དེ་འདྲ་ཅིག་རེད་བ། དེའི་སྐབས་སུ་ཁོ་རང་ལ་ཅིག་ད་ག་ལབ་དགོས་ན་དཔུང་རོགས་འདྲ་བོ་ལབ་ན་ར་ཨ་ཟུ་ཅིག་རྒྱབ་སྐྱོར་བྱེད་མཁན་དང་དེ་འདྲའི་དཔེ་ཧ་ཅང་ཉུང་ཉུང་རེད་འདུག་དེའི་སྐབས་སུ་ད་བོད་ནང་ལ་མཚོན་ན་ར་ཅིག་སློབ་གསོ་གི་ལ་ཁ་ཡིན་ན་ར་འདྲ། ཅིག་ཤེས་ཡོན་གི་ལ་ཁ་ཡིན་ན་ར་འདྲ། ག་རེ་གི་ལ་ཁ་ཡིན་ན་ཞེ་དྲག་ཞེ་དྲག་དོ་སྣང་འདྲ་བོ་མང་ཚོགས་ཡིན་ཟུ་ན་ཞེ་དྲག་ཅིག་མེད་ནི་གི་སྐབས་དེ་འདྲ་ཅིག་ལ་ཨ་ནི་ཁོ་རང་གི་ད་སློབ་གྲྭ་དེ་ཨ་ནི་ང་ཚོ་ད་བོད་ནང་ལ་འདི་འདྲ་ཅིག་དགོས་གི་འདུག་འདི་འདྲ་ཅིག་མེད་པ་ཡིན་ན་མ་འོངས་པ་ལ་ང་ཚོ་མི་རབས་ནས་མི་རབས་མི་རབས་འདི་ཡིག་རྨོངས་པ་བསྡད་བཞག་ཡིན་ན། ཨ་ནི་ང་ཚོ་རྒྱལ་ཁབ་གཞན་དག་སུ་དང་སུ་ཡིན་ན་ར་རྩེད་མོ་རྩེ་རྩེ་རེད་བ། རྒྱ་ནག་ལྟ་བུ་ཟིག་ཡིན་གྱི་ར་ང་ཚོ་ད་ལྟ་བར་དུ་ནི་ང་ཚོ་གི་ད་ཅིག་སྒེར་གཅིག་གི་སློབ་གྲྭ་ཡོད་རྒྱུ་དེ་མོ་དེ་ཚང་མ་སྒོ་བཞག་གི་བཞག་དགོས་ཡ་དེའི་རྒྱུ་མཚན་གཅིག་ཡོད་རེད། ད་དེ་རྗེས་ལ་ཕལ་ཆེར་ཡོང་གི་ཡོད་ཀྱི་རེད། འོ་དེ་འདྲའི་འདྲ་བོ་ཞིག་རེད་ཤག་ལགས་སོ། ཉི་འོད་ལགས། དེ་ད་ལྟ་རྭ་རྒྱ་ཤེས་རིག་ནོར་གླིང་གཙོས་པའི་ད་བོད་ནང་ལ་སྒེར་བཙུགས་སློབ་གྲྭ་མང་པོ་ཅིག་ཡོད་ར། སྒེར་བཙུགས་སློབ་གྲྭ་དེ་ཚོ་ཕལ་ཆེ་བ་ཅིག་རྒྱ་ནག་གཞུང་གི་ཆོག་མཆན་འོག་ལ་གསར་འཛུགས་བྱས་པ་ཤ་སྟག་ཆགས་ཀྱི་ཡོད་རེད། ཨ་ནི་ཕྱིས་སུ་རྒྱ་ནག་གཞུང་གིས་འདི་སྒོ་བརྒྱབ་པའི་གི་གནས་སྟངས་དེ་ག་འདྲས་ཡིན་ན། ཨ་ནི་འདིའི་རྒྱབ་ལ་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཡོད་རེད། ད་ག་ནང་བཞིན་རྭ་རྒྱ་དགོན་པ་འདྲ་བོ་ཞིག་ད་སྒོ་བརྒྱབ་པའི་གི་བརྒྱུད་རིམ་འདི་ད་ག་འདྲས་འདྲ་བོ་ཞིག་ཡིན་ན། སྤྱིར་བཏང་བོད་ནང་ལོགས་ལ་ཡ་ཅིག་རྒྱ་ནག་གིས་ད་ བོད་པ་རང་གིས་བཙུགས་བཞག་རྒྱུ་དེ་འདྲའི་གི་རིག་གནས་ཀྱི་ལྟེ་གནས་ཁག་སློབ་གྲྭ་གཙོས་པའི་དེ་འདྲའི་མང་པོ་ཅིག་སྒོ་བརྒྱབ་པ་རེད། ད་ལྷག་པར་དུ་བོད་རང་སྐྱོང་ལྗོངས་ཟེར་ད་ཁོ་རང་ཚོ་གིས་འདུག་སེ་བཙུགས་བཞག་པ་དེ་ནང་ལོགས་ལ་ཡིན་ན་སྔ་མོ་ནས་དེ་འདྲའི་ལག་བསྟར་མང་པོ་བྱས་ཡོད་རེད། ད་ཉེ་བའི་ཆར་ལ་ཡ་ལྷག་པར་དུ་2021་ནས་བཟུང་སྟེ་ད་ཅིག་ཁམས་དང་ཨ་མདོ་ཕྱོགས་ལ་ཡིན་ན་ཡང་སྒེར་ཚུགས་སློབ་གྲྭ་མང་པོ་ཅིག་ད་དུང་མུ་མཐུད་ནས་སྒོ་རྒྱག་ཡག་གི་གནད་དོན་དེ་འདྲ་ཞིག་བྱུང་ཡོད་རེད། ད་དེ་གི་ཡ་གཏུག་ས་འདྲ་བོ་དེ་གཙོ་བོ་དེ་ག་རེ་ལབ་ན་ད་ཁོ་རང་ཚོ་གིས་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་རྭ་རྒྱ་ཤེས་རིག་ནོར་གླིང་ཨ་ནི་སྒོ་བརྒྱབ་པའི་སྐབས་ལ་ཡ་ད་མཐའ་མའི་མཐའ་དོན་ཨ་ནི་ཅིག་འཇིགས་མེད་རྒྱལ་མཚན་མཆོག་གིས་ག་རེ་གསུངས་པ་རེད་ཟེར་ན། ད་ང་ཚོའི་སློབ་གྲྭ་དེ་ག་རེ་བྱས་ནས་སྒྲུབ་མཚམས་བཞག་དགོས་ཟེར་བ་ཡིན་ན་ཨ་ནི་དབུས་གཞུང་གིས་ཨ་ནི་ཅིག་གི་ག་རེ་ལབ་དགོས་རེད། ད་ཅིག་གི་སློབ་གྲྭ་གི་ཚད་གཞི་ཅིག་ཡོད་ར། ཨ་ནི་ཚད་གཞི་དེ་དང་ད་ག་ནང་བཞིན་གྱི་ད་ཅིག་མཚོ་སྔོན་ཞིང་ཆེན་ཏང་ཨུའི་ཨ་ནི་དམར་ཤོག་ཚོགས་པ་གི་ཡིག་ཆ་དང་ཨ་ནི་ཡིག་ཆ་གཞི་བཟུང་གི་སྒང་ནས་ཨ་ནི་མཚམས་བཞག་མཁན་ལ་ད་རྡོག་རྡོག་དེ་ག་རེ་སྟོན་དགོས་རེད་ཟེར་བ་ན། མཐའ་མའི་མཐའ་དོན་དེ་འདྲའི་ཨ་ནི་ཅིག་བོད་པ་རང་གི་རིག་གནས་ཀྱི་སྡེ་ཁག་དེ་འདྲའི་ཅིག་བཙུགས་པ་ཡིན་ན་དེ་རྒྱ་ནག་གཞུང་གི་ལངས་ཕྱོགས་དང་མཐུན་གྱི་མེད་པ་དང་ཤེས་ཡོན་གྱི་སྲིད་བྱུས་དེ་དང་མཐུན་གྱི་མེད་པའི་མིང་ཐོག་ནས་འདུག་སེ་བྱས་ནས་སྒོ་བརྒྱབ་འགྲོ། དེའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ད་ཅིག་འཆར་གཞི་དང་གོ་རིམ་ལྡན་པའི་ཅིག་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ཅིག་ག་རེ་ལབ་དགོས་རེད། རིག་གཞུང་བཙན་བསྒྱུར། ང་ཚོ་རྒྱལ་སྤྱིའི་ཆབ་སྲིད་དང་ཁྲིམས་ལུགས་ཀྱི་སྒང་བཤད་པ་ན་ཐ་སྙད་Forced Cultural Assimilation་ལབ་ནས་བེད་སྤྱོད་བཏང་གི་འདུག་དེ་ཡིན་པ་ན་ད་ང་ཚོ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས་འདུག་སེ་བསྒྱུར་བའི་སྐབས་ལ་ཡ་ཨ་ནི་རིག་གཞུང་བཙན་བསྒྱུར་ཟེར་ནས་བསྒྱུར་གྱི་འདུག་ངས་ཐ་སྙད་དེ་ཨ་ནི་ཅིག་རན་པོ་འདྲ་མཐོང་གི་འདུག་དེ་ཡིན་དུས་ཙང་ནི་ད་རིག་གཞུང་བཙན་བསྒྱུར་གྱི་དེ་འདྲའི་གི་ལས་འགུལ་མང་པོ་ཞིག་སྤེལ་བསྡད་ཀྱི་ཡོད། དེ་གི་རིག་གཞུང་བཙན་བསྒྱུར་དེ་ག་བ་ནས་མངོན་གསལ་དོད་པོ་ཆགས་ཡོད་རེད་ཟེར་ན། རྒྱ་ནག་གི་དེང་སང་གི་ཆ་ལ་ད་ཁོ་རང་ཚོ་གི་དུས་རབས་གསར་པའི་མི་རིགས་ཀྱི་སྲིད་བྱུས་ཟེར་གི་དང་དེ་ནང་ལོགས་ལ་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་བརྟན་པོ་བཟུང་དགོས་ཟེར། ད་ཡིན་རྒྱུ་དེ་ཚོ་ཆ་ཚང་གི་ཀྲུང་ཧྭ་མི་རིགས་ཟེར་ཡ་དེ་འཆར་སྣང་ཙམ་རེད་མ་གཏོགས་ཡོད་མ་རེད། མཛུབ་གུ་བཙུགས་ས་ཡོད་མ་རེད། མཛུབ་གུ་བཙུགས་ས་དེ་ག་རེ་ཟེར་ན་ཨ་ནི་ཧན་མི་རིགས་ཆགས་བསྡད་པ་རེད། བྱས་ཙང་ད་ཧན་མི་རིགས་དེ་གཙོ་བོ་འཛིན་དགོས་ཡ་གི་ག་དུས་ཡིན་ན་མི་རིགས་ཀྱི་སྲིད་བྱུས་ཀྱི་ནང་ལོགས་ནས་གལ་ཆེ་ཤོས་དེ་གཙོ་བོ་ཟེར། ད་ནི་དེ་གི་རིག་གཞུང་དང་དེ་གི་ཨ་ནི་ཅིག་གི་ལུགས་སྲོལ་དང་སྐད་ཡིག་ལ་སོགས་པ་དེ་གལ་ཆེ་པོ་ཆགས་འོང་དུས་ཙང་ནི་རང་བཞིན་གྱིས་ད་ང་ཚོ་བོད་པ་ལ་སོགས་པ་རྒྱ་ནག་གི་འོག་ལ་ཡོད་རྒྱུ་གི་ཨ་ནི་ཅིག་མི་རིགས་གཞན་དག་དེ་ཚོ་རིག་གཞུང་དང་བཅས་པ་སྐད་ཡིག་དང་བཅས་པ་ཨ་ནི་རྩ་མེད་འགྲོ་ཡ་གི་ཉེན་ཁ་དེ་འདྲ་ཆགས་འོང་གི་ར། དེ་ཡིན་ཙང་ད་དེ་གི་དམིགས་ཡུལ་དེ་འགྲུབ་ཡ་དང་ལྷག་པར་དུ་ཁོ་རང་ཚོའི་སློབ་གསོ་དེ་ཨ་ནི་རྒྱ་ནག་གཞུང་ཡིན་ན་སློབ་གསོ་དེ་ག་དུས་ན་ཅིག་མི་རིགས་གཞན་དག་གི་ངོ་བོ་མེད་པ་བཟོ་ཡ་གི་ལག་ཆ་ཅིག་ལ་བེད་སྤྱོད་གཏང་དགོས་རེད། དེ་འདི་ས་ནི་ད་དེ་འདྲའི་གི་ཨ་ནི་བརྒྱུད་རིམ་གྱི་ཁྲོད་ནས་ད་དཔེར་ན་ཆ་བཞག་ན་ཨ་ནི་སྔོན་མ་གི་སྐབས་ལ་ཡ་ཅིག་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་ལ་སོགས་པ་གི་སྒང་ནས་སློབ་གྲྭ་མང་པོ་ཅིག་ག་ལ་གང་འཚམ་ཅིག་བཙུགས་ཐུབ་པ་བྱུང་ཡོད་རེད། ད་ཡིན་ནའི་ལས་ད་དེ་ཚོ་ཆ་ཚང་བཙུགས་བྱས་ད་གང་ལྟར་སྤུ་གུ་དེ་ཚོ་ཆ་ཚང་ཅིག་རྒྱ་ནག་ཁོ་རང་ཚོ་བཙུགས་པའི་གཞུང་གི་སློབ་གྲྭ་རང་ལ་སྐྱེལ་བྱས་དེ་ནང་ལ་སྐྱེལ་ཚར་བའི་གཞུག་གུ་ཨ་ནི་སྤུ་གུ་ཆུང་ཆུང་ནས་བཟུང་སྟེ་བྱིས་པའི་སྐད་གདངས་གཅིག་གྱུར་ལབ་ནས་དཔེར་ན་ཆ་བཞག་ན་སྔོན་འགྲོ་སློབ་གྲྭ་ནས་བཟུང་སྟེ་ཡིན་གཅིག་མིན་གཅིག་རྒྱ་ནག་གི་སྤྱི་སྐད་སྒང་ལ་ཡ་སློབ་ཁྲིད་བྱེད་དགོས། ཁོ་རང་ཚོ་གི་ཁྲིམས་ཨ་ནི་ཅིག་དེ་འདྲ་བྱས་ནས་ཡིག་ཆ་གཏན་འབེབས་བྱས་བཞག་ཚར་བ་ར། ད་ག་ནང་བཞིན་ད་ཅིག་སློབ་གྲྭ་ཁག་ནང་ལ་བསླབ་གཞི་ཁག་ཡིག་ཆ་ཚང་རྒྱ་ཡིག་ནང་བསྒྱུར་ཡ་གི་དེ་འདྲའི་གི་ད་ཅིག་སློབ་ཚན་གྱི་ཆ་ནས་ཡིན་པ་ན་ཅིག་ཞི་ཅིན་ཕིང་གི་དགོངས་པ་ཟེར་ཡ་འདྲ་བོ་དང་ཨ་ནི་ཅིག་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ་ཟེར་ཡ་འདྲ་བོ་དེ་འདྲའི་གི་སློབ་ཚན་ལ་སོགས་པ་བསླབ་བྱས་ད་གང་ལྟར་སྤུ་གུ་ཚང་མ་གི་ཅིག་ཆུང་ཆུང་སྐབས་ནས་བཟུང་སྟེ་ཀླད་པ་བཀྲུ་ཡ་དང་ཨ་ནི་ཅིག་མི་རིགས་དེ་གི་ངོ་བོ་དེ་རྩ་བརླག་བཏང་ཡ་གི་ཨ་ནི་སྲིད་ཇུས་ཅིག་ཡོད་དུས་ཙང་ནི་དེ་འདྲའི་ལག་བསྟར་གྱི་ཆེད་དུ་ད་སྒེར་ཚུགས་སློབ་གྲྭ་དེ་ཚོ་ཨ་ནི་དེ་འདྲའི་ལ་ཡ་འགོག་རྐྱེན་ཅིག་མཐོང་བྱས་ཨ་ནི་རིམ་པས་བྱས་ནས་སྒོ་རྒྱག་འགྲོ་བ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་འདུག་ལགས་སོ། ད་ཉི་འོད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་གཏན་འཇགས་སློབ་གྲྭ་འདི་གིས་ད་མི་རིགས་རྩ་མེད་འགྲོ་ཡ་གི་སྲིད་ཇུས་ཤིག་རྒྱ་ནག་གིས་སྤེལ་བསྡད་ཀྱི་ཡོད་རེད། ད་གལ་སྲིད་ད་གཏན་འཇགས་སློབ་གྲྭ་འདྲ་བོ་གི་ད་སྲིད་ཇུས་ཤིག་རྒྱ་ནག་གཞུང་གིས་ད་ལྟ་ད་དུང་ཡང་མུ་མཐུད་ནས་སྤེལ་བསྡད་པ་རེད་ཅེ་ན་ང་ཚོ་གི་སྐད་ཡིག་རེད། རིག་གཞུང་རེད། འདི་ལ་ཡ་ད་ཉེན་ཚབས་ཆེ་ལོས་ཅིག་ཆགས་ཀྱི་ཡོད་ན་མ་འོངས་པ། ད་དེ་ཉེན་ཚབས་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ལོ་རྒྱུས་སྒང་བལྟས་པ་དང་ཤེས་ཀྱི་རེད། ད་དཔེར་ན་ཆ་བཞག་ན་སྔོན་མ་གི་དུས་ཚོད་ཡིན་པ་ན་ཅིག་འཛམ་བུ་གླིང་ག་བ་ག་ས་ས་ཕྱོགས་ག་བ་ག་ས་མི་སེར་སྤེལ་བའི་རིང་ལུགས་དེ་ཤུགས་ཆེན་པོ་དར་བའི་སྐབས་ལ་ད་དཔེར་ན་ཆ་བཞག་ན་ཨ་རིའི་ནང་ལོགས་ཆ་མཚོན་པ་ཡིན་ན་རེད། ཁེ་ན་ཌ་ནང་ལོགས་ཆ་མཚོན་པ་ཡིན་ན་རེད། ཨོ་སི་ཀྲོ་ལི་ཡ་ནང་ལོགས་ཆ་མཚོན་པ་རེད། ཁོ་རང་ཚོ་གི་ས་སྐྱེས་རྡོ་སྐྱེས་ཀྱི་མི་རྒྱུད་ཅིག་ཡོད་ར། མི་རིགས་ཅིག་ཡོད་ར། ད་དེ་གི་རིག་གཞུང་དང་སྐད་ཡིག་དང་ངོ་བོ་ཆ་ཚང་ཅིག་བརླག་བྱས་ད་ཕལ་ཆེར་འཛམ་བུ་གླིང་ནས་རྩ་སྟོང་ཆགས་འགྲོ་བའི་ཉེན་ཁ་དེ་འདྲ་ཅིག་སླེབས་བསྡད་ཡོད་ར། དེ་ཚོ་ཆ་ཚང་གི་ལག་བསྟར་བྱེད་ཡ་དེ་དེང་སང་རྒྱ་ནག་གཞུང་གིས་བོད་ནང་ལ་ལག་བསྟར་བྱེད་ཡ་ད་གཅིག་པ་གཅིག་རྐྱང་ད་ཅིག་གཞུང་བཙུགས་སློབ་གྲྭ་དེ་ཚོ་ནང་ལ་ཚུར་བཅུག་བྱས་ཨ་ནི་ཅིག་ཁོ་རང་ཚོ་གི་སློབ་གསོ་རང་རྒྱབ་བྱས་ཨ་ནི་ཆུང་ཆུང་སྐབས་ནས་བཟུང་སྟེ་ངོ་བོ་མེད་པ་བཟོ་ཡ་དང་དེ་འདྲ་གི་ཨ་ནི་ཅིག་ལག་བསྟར་བྱེད་དུས་ས་ནི་ང་ཚོ་ཅིག་ལོ་རྒྱུས་སྒང་བལྟས་པ་ཡིན་ན་དེ་གི་ལག་བསྟར་དེ་གི་ཨ་ནི་མི་རིགས་གཞན་དག་གི་ཅིག་འཚོ་གནས་དང་ཨ་ནི་ཅིག་སྐད་དང་རིག་གཞུང་ལ་སོགས་པ་ཨ་ནི་ཅིག་འཚོ་གནས་ལ་ཡ་དོ་ཕོག་ཆེན་པོ་འགྲོ་གི་ཡོད་དེ་ང་ཚོ་ལོ་རྒྱུས་སྒང་བལྟས་པ་ཡིན་ན་ཧ་གོ་གི་རེད། བྱས་ཙང་བོད་ནང་ལོགས་ཡིན་ན་ཏན་ཏན་གྱི་དེ་གི་ཨ་ནི་ཤུགས་རྐྱེན་མང་པོ་འཕྲད་དགོས་རེད། ལགས་སོ། ཨ་ནི་གཏན་འཇགས་སློབ་གྲྭ་ནང་ལ་ད་སློབ་གཉེར་ཆེད་དུ་བཏང་རྒྱུ་ད་བོད་པའི་གཞོན་སྐྱེས་ད་མང་པོ་ཅིག་ཡོད་ར། ཨ་ནི་ཁོ་རང་ཚོ་གི་ཡང་གཏན་འཇགས་སློབ་གྲྭ་ལ་འགྲོ་བའི་སྐབས་སུ་ཡང་ཉམས་མྱོང་ག་འདྲ་ཡོད་ན། ཁོ་རང་ཚོ་གཏན་འཇགས་སློབ་གྲྭ་ལ་གཟིགས་ཕྱོགས་ག་འདྲ་རོ་ཡོད་ན་མཁྱེན་གྱི་ཡོད་ན། ད་ང་རང་ཡིན་པ་ན་སྔོན་མ་ཨ་ནི་བོད་ལ་ཡོད་དུས་ས་ནི་རྒྱ་ནག་གི་གཏན་འཇགས་སློབ་གྲྭ་ནང་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡོད་རེད། སློབ་སྦྱོང་བྱས་པ་རེད། དེ་དུས་ཙམ་པ་དངོས་གནས་དྲང་གནས་ད་ཅིག་རྒྱ་ནག་གཞུང་གི་ཀླད་པ་བཀྲུ་བའི་སློབ་གསོ་དེ་གི་ཤུགས་རྐྱེན་ངན་པ་ཏན་ཏན་ཐེབས་ཀྱི་རེད། དཔེར་ན་ཆ་བཞག་ན་ང་སློབ་གྲྭ་བསྡད་པའི་སྐབས་ལ་ཅིག་ རྒྱ་ནག་གི་སྐར་ལྔའི་དར་དམར་དང་ཨ་ནི་ཤི་དེ་མའོ་ཙེ་ཏུང་དང་དེ་ཚོ་པར་མཐོང་དུས་ཙམ་པ་ཅིག་དགའ་སྣང་འདྲ་བོ་སྐྱེ་གི་ཡོད། དེ་སློབ་གྲྭ་ནང་ལ་སློབ་གསོ་དེ་རྒྱབ་རྒྱབ་ནས་བྱས་ཙང་དེ་ཡིན་ཙང་ཕྲུ་གུ་ཆུང་ཆུང་ནས་བཟུང་སྟེ་ད་དཔེ་མཚོན་ན་ང་ཚོ་དཔེ་མཚོན་བཞག་པ་ཡིན་ན། ལོ་བཞི་ལྔ་ནས་བཟུང་སྟེ་སྔོན་འགྲོ་སློབ་གྲྭ་ནས་བཟུང་སྟེ་ཁོང་ཚོས་ཨ་ནི་བྱིས་པའི་སྐད་གདངས་གཅིག་གྱུར་བཟོ་དགོས་ཡོད། དེ་འདྲའི་སློབ་གསོ་ཤ་སྟག་སྤྲད་པ་ན་མི་སུ་ཡིན་པ་ན་ལས་ད་ཅིག་སློབ་གསོ་དེ་ཐེབས་པ་ཡིན་པ་ར། ད་ག་ནང་བཞིན་གྱི་ཨ་ནི་ཅིག་བཅའ་སྡོད་སློབ་གྲྭ་དེ་ཚོ་མང་ཆེ་བ་ནང་ལོགས་ལ་ཡོང་མཁན་གྱི་ཕྲུ་གུ་དེ་ཚོ་ཨ་ནི་ཅིག་ལོ་གཅིག་ནང་ད་ཕ་མ་ལ་ཐུག་ཡ་དེ་དུས་ཚོད་དེ་དཔེ་ཉུང་ཉུང་ར། བྱས་ཙང་དེ་འདྲའི་ཅིག་གི་འོག་ལ་ཁོར་ཡུག་འོག་ལ་འཚར་ལོངས་བྱེད་དགོས་ཙང་ནི་རང་བཞིན་གྱི་སློབ་གསོ་དེ་ཏན་ཏན་གྱི་ཅིག་རྒྱ་སྒྱུར་གྱི་སློབ་གསོ་དེ་ཐེབས་ཡ་དེ་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག། ཤེས་རབ་རྒྱ་མཚོ་ལགས་ལྟ་བུ་ཆ་མཚོན་པ་རེད་ཅེ་ན། ད་ལྟ་ང་ཚོ་བོད་ནང་གི་ད་ཆབ་སྲིད་བཙོན་པ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གི་མནར་གཅོད་འོག་ལ་ལོ་མང་པོ་ཅིག་མྱངས་བསྡད་ཡོད་རེད། ད་ཁྱེད་རང་ངོས་ནས་ད་བོད་ནང་གི་ད་ཉི་མ་ནས་ཉི་མ་རྒྱ་ནག་གཞུང་གི་བཙོན་འོག་ཏུ་མྱངས་བཞིན་པའི་གནས་སྟངས་དེ་ད་དངོས་ཡོད་གནས་སྟངས་དེ་མཁྱེན་གྱི་ཡོད་རེད། ད་ཉེ་ཆར་རྭ་རྒྱ་སློབ་གྲྭ་སྒོ་བརྒྱབ་དུས་ཨ་ནི་ང་ཚོ་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་རྭ་རྒྱ་སློབ་གྲྭ་ནང་ལ་སློབ་གཉེར་བྱེད་བཞིན་པའི་ད་སློབ་ཕྲུག་དེ་ཚོ་གི་མིག་ཆུ་བཏང་ཡས་ཀྱི་ད་བརྙན་ཐུང་དེ་འདྲས་དྲ་ཐོག་ལ་ང་ཚོ་མཐོང་རྒྱུ་བྱུང་ཡོད་རེད། སྐབས་དེ་དུས་སློབ་མ་རྣམས་ཀྱི་ཚོར་བ་ག་འདྲས་བྱུང་ཡོད་ན། ད་འདི་ཁྱེད་རང་གིས་མཁྱེན་གྱི་རེད། ད་འདི་ཚོར་བ་ཅིག་འགྲེལ་བརྗོད་གནང་ཐུབ་ཡོད་ན། གཅིག་ལ་མཚོན་ན་མི་གཅིག་གི་སྲོག་བཅད་པ་དང་གཅིག་པ་འདྲ་བོ་རེད་བ། རྭ་རྒྱ་ཤེས་རིག་ནོར་བུ་གླིང་མཚོན་ན་ང་ཚོ་གི་ད་བོད་མི་རིགས་ཀྱི་འདི་གི་རིག་གཞུང་གི་ལྟེ་གནས་ཅིག་ཡིན་པ་མ་ཟད། མི་མང་བོ་ཅིག་གིས་དེའི་ནང་ལ་རེ་བ་རྒྱབ་ཀྱི་ཡོད་རེད། ད་ཡིན་ན་ཡང་འགྲོ་ཐུབ་མཁན་དང་མི་ཐུབ་མཁན་དེ་འདྲའི་མང་པོ་ཅིག་བྱུང་གི་ཡོད་རེད་པ། ཡང་སོ་སོ་ད་སློབ་སྦྱོང་གི་ཆ་ནས་ཡིན་ན་ར་འདྲ། ད་ཅིག་གནས་སྟངས་ག་རེ་གི་ལ་ཁ་ནས་ཡིན་ན་ཡང་དེ་ནང་འགྲོ་ཐུབ་ཀྱི་མེད་ནི་ར་མང་པོ་ཅིག་ཡོད་རེད། ཡིན་ནའང་ཁོ་ཚོ་ཁ་སང་སྒོ་རྒྱབ་པའི་སྐབས་སུ་ཨ་ནི་མིག་ཆུ་དང་དེ་འདྲའི་འགྲོ་དགོས་ཡ་གི་རྒྱུ་མཚན་གཅིག་ཡོད་རེད། ཨ་ནི་ང་ཚོ་ཡིན་གྱི་ན་འདི་གི་རྭ་རྒྱ་ཤེས་རིག་ནོར་བུ་གླིང་མཚོན་ན་ཁོང་ཚོ་ཕར་སྐོར་རེ་སློབ་སྦྱོང་ཅིག་ཡོང་མཁན་དེ་ཚོ་ར་ཞེ་པོ་ཅིག་སློབ་སྦྱོང་ཡོད་ནི་དེ་འདྲ་མ་རེད། དང་པོ་ནས་ཡོང་དུས་ཐོག་ནས་ཅིག་གི་ཀ་ཁ་ག་ང་ཞེ་དྲག་ཅིག་ཡག་པོ་ཅིག་ཤེས་ཀྱི་མེད་མཁན་འདྲ་བོ་གི་དེ་འདྲའི་རིགས་མང་པོ་ཅིག་ཡོད་རེད། ཨ་ནི་གཞི་ནས་དེའི་ནང་ནས་དཀའ་ལས་རྒྱབ་རྒྱབ་རྒྱབ་ཡར་ཨ་ནི་འབུར་དུ་ཐོན་ཚར་ལ་མཐའ་མ་དེ་ལ་ཁོ་རང་ཚོ་གི་ཨ་ནི་འདི་གི་སློབ་སྦྱོང་གི་བརྒྱུད་རིམ་དེ་ཨ་ནི་དེའི་ནང་གི་ད་དགེ་རྒན་དང་དེ་ཚོ་གི་སློབ་གསོ་སྤྲད་སྟངས་དང་སློབ་སྦྱོང་གི་ཅིག་ང་རང་ལ་ད་སློབ་གྲྭ་ཆེན་པོ་ཟིག་ད་ཞེ་དྲག་འགྲོ་མྱོང་མེད་དྲ། ཡིན་ནའང་ད་སློབ་གྲྭ་གི་གོ་རིམ་དེ་སྤྱིར་བཏང་ལ་ད་དགེ་ལགས་དེ་ཚོ་གི་མི་སྐོར་རེ་བསླབ་དུས་སྐབས་སུ་དེ་ཅིག་འགྲོ་སྟངས་ཅིག་ཡོད་ཁ་དེ་རྦད་དེ་མ་འདྲ་བ་ཅིག་ཡོད་རེད། དམིགས་བསལ་རྦད་དེ་འགྲོ་བ་སློབ་སྦྱོང་ཅིག་ཡར་སྐོར་ཡོང་ནས་ས་ལ་དམིགས་བསལ་གི་ཁོ་རང་ཚོ་གི་ཅིག་སློབ་སྦྱོང་བྱེད་སྟངས་གི་ལ་ཁ་ལ་སློབ་སྦྱོང་གི་ལ་ཁ་ལ་སོ་སོ་རིག་གཞུང་གི་ལ་ཁ་ལ་འབད་བརྩོན་བྱེད་སྟངས་གི་གོ་རིམ་ཅིག་འདུག་དེ་སྤྱིར་གི་ང་ཚོ་གི་འདི་ནས་ཞེ་པོ་སློབ་སྦྱོང་ཞེ་པོ་བྱས་ཡོད་ཟེར་ཡ་དེ་དང་ཁྱོན་ནས་འདྲ་གི་མ་རེད། ཁོ་རང་ཚོ་གི་དཀའ་སྡུག་གི་ལོ་ཟླ་མང་པོ་ཅིག་བརྒྱུད་ནས་ཡོང་དགོས་འདུག་དེའི་ནང་ནས། ཐ་ན་ཨ་ནི་ཅིག་ཟ་འཐུང་གི་ལ་ཁ་ཡིན་ན་ར་ཅིག་དཀའ་ངལ་མང་པོ་ཡོད་རེད། འགྲོ་སོང་ད་སོ་སོ་དེའི་ཕྱོགས་ག་རེ་གི་ལ་ཁ་ནས་ཡིན་ན་ཡང་། དེ་འདྲ་ཡིན་ཙང་ཁོ་རང་ཚོ་གི་དེ་ནས་དཀའ་ལས་ཡར་སྐོར་རེ་རྒྱབ་ཡོང་ནས་ས་ལ་རིམ་བཞིན་གི་སོ་སོ་གི་སེམས་གི་ནང་ལ་ག་རེ་ཅིག་འཛིན་ཐུབ་ཀྱི་ཡོད་རེད་ཟེར་ན། སོ་སོའི་རིག་གཞུང་དེ་ག་འདྲའི་གི་རྩ་ཆེན་པོ་ཡིན་མིན་འདུག་དེ་འདྲའི་གི་ལ་ཁ་ནས་ཁོང་ཚོ་གི་ཏན་ཏན་ཨ་ནི་དགེ་ལགས་དེ་ཚོ་གི་མི་སྐོར་རེ་སློབ་གསོ་དང་ཨ་ནི་སློབ་སྦྱོང་བྱེད་སྟངས་གི་རིམ་པ་དེ་ནས་ཁོང་ཚོ་གི་ང་ཚོ་འདི་ནས་སློབ་སྦྱོང་བོད་ཡིག་གི་ལ་ཁ་སློབ་སྦྱོང་ཅིག་བྱ་གི་འདུག་དེ་ར་རྒྱ་ཤེས་རིག་ནོར་བུ་གླིང་སོང་བའི་ལོ་གཉིས་ལ་སྦྱངས་ནོ་ར། ང་ཚོས་ལོ་ལྔ་ནས་སློབ་གྲྭ་ཞིག་གི་ནང་སྦྱངས་ཡིན་གྱི་ན་བོད་ཀྱི་སློབ་གྲྭ་སྦྱངས། ཁྱད་པར་དེ་ཤོར་གི་ཡོད་རེད། དེ་འདྲའི་གི་ཨ་ནི་ཁོ་ཚོ་གི་འབད་བརྩོན་དང་སྡུག་རུས་ལ་བརྟེན་ནས་དེ་འདྲ་ཡོང་དགོས་རེད། ལྷག་པར་དུ་ད་ང་ཚོ་བོད་དུ་ཡོངས་སུ་རྫོགས་པ་རྒྱ་ནག་གི་དབང་འོག་ན་ཡོད་ཙང་། ང་ཚོ་བྱེད་ཡ་གཅིག་ཡོད་མ་རེད། ཐབས་ཤེས་གཅིག་ཡོད་མ་རེད། སྔོན་མ་ནས་རྒྱ་ནག་གི་སྲིད་ཇུས་དེའི་རིགས་དེ་དཔེ་མང་པོ་སྤེལ་ལས་བསྡད་ཡོད་རེད། ལྷག་པར་དུ་འུ་ཆོའི་བོད་ཀྱི་ས་ཆ་ལ་དང་པོ་བཙན་བཟུང་བྱེད་ཡ་གཅིག་ཡོད་རེད། དེ་ག་རེ་བྱས་ན། ཐོག་མར་བོད་དེ་ག་རེ་བྱས་ནས་མེད་པ་བཟོ་དགོས་འདུག་བསམ་བློ་དཔེ་མང་པོ་བཏང་ཡོད་རེད། འབྲོག་པ་མེད་པ་བཟོ་དགོས་ན་དང་པོ་ག་རེ་བཏང་དགོས་འདུག་ར་བ་རྒྱག་དགོས་འདུག་ཨ། ལྕགས་དྲ་བསྐོར་གི་ཡོད། མི་ཚང་རེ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 ་ལ་ཨ་ནི་ལྕགས་དྲ་བསྐོར། ཨ་ནི་རིམ་བཞིན་ང་ཚོ་འབྲོག་པ་གི་འབྲོག་པ་འཚོ་སྡོད་བྱེད་མི་ཐུབ་པ་གི་གནས་སྟངས་ག་རེ་རེད། ཟོག་ལུག་དེ་ཚོ་ཨ་ནི་རྩྭ་ས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ཟོག་ལུག་མང་པོ་ཡོད་རྒྱུ་དེ་ཚོ་རིམ་བཞིན་དུ་ང་ཚོ་ཨ་ནི་བཙོང་དགོས་ཁེལ་གི་རེད་བ། དེ་བྱས་ནས་ཨ་ནི་ཟོག་ལུག་ཉུང་རུ་ཉུང་རུ་འགྲོ། ཨ་ནི་དེའི་རྗེས་ལ་ཁོ་རང་ཚོ་གི་སྲིད་ཇུས་ག་རེ་སྤེལ་ལ་ཟེར་ན། ས་ཆ་ཉོ། ཁོ་རང་ཚོ་གི་ས་ཆ་སྟོང་པ་དེ་འདྲ་ཉོ། ལ་ཁ་ནས་ཁང་པ་བརྒྱབ། འབྲོག་པ་དེ་ཚོ་ཨ་ནི་ནང་ང་ཡོང་ན་ཐོ་རྒྱབ་གི་བཞག་ཨ་ནི་མཉམ་འཛོམས་འདྲ་བོ་བྱེད་གི་བཞག་འདུག་བ། ཨ་ནི་ཟོག་ལུག་མེད་པ་བཟོས། འབྲོག་པ་དེ་ཚོ་འཚོ་སྡོད་བྱེད་ས་གི་གནས་དེ་ཁོ་རང་ཚོ་གི་ཉོ། ཁང་པ་དེ་ཚོ་ཆུང་ཆུང་ཅིག་སྤྲད། ཨ་ནི་ཨ་འདྲ་བྱས་ནས་མགོ་སྐོར་བཏང་ཡག་གི་སྲིད་ཇུས་གཅིག་ཡོང་བ་རེད། ད་ལྟ་ག་རེ་ཟེར་ན་རྒྱ་ཆེའི་ཆོས་སྐྱིད་ཟེར་ཡག་གི་དེའི་ལམ་ལུགས་དེ་ནང་ནས་ཚུར་སྐོར་ཡོང་རྒྱུ་རེད་པ། རེད་བ། ཨ་ནི་རྒྱ་ཆེའི་ཆོས་སྐྱིད་ཟེར་བ་དེ་སྤྱིར་གི་ཡིན་ན། ཁོ་རང་ཚོ་གི་ད་ ཅིག་ལམ་ལུགས་འདྲ་བོ་འུ་ཆོ་ད་ག་རེ་ལབ་དགོས་ན། ད་བོད་དེ་རྩ་མེད་བཟོ་བྱེད་ཀྱི་ལག་ཆ་ཅིག་རེད་འདུག་བ། ད་དེང་སང་ཡིན་ན་དེ་ལ་ཁ་ད་རྒྱ་ཆེ་ཆེ་ཆེ་ཟེར་ན་ག་འདྲ་ཅིག་ལ་ཟེར་གི་ཡོད་མིན་དང་། ཨ་ནི་དེ་འདི་ལ་ཁ་ཞིབ་འཇུག་བྱ་དགོས་ན་ཞེ་དྲག་ཉུང་ཉུང་རེད་འདུག་དེ་ལ་ཁ་ཞིབ་འཇུག་བྱས་པ་ཡིན་ན་རིམ་བཞིན་གི་ང་ཚོ་གི་རྒྱ་མི་གི་དང་པོ་གི་ཁོ་རང་ཚོ་གི་ཁྲིམས་གཞི་བཟོས་ཡོང་བའི་སྐབས་གི་བོད་དེ་ག་འདྲ་ཅིག་ནས་རྩ་མེད་གཏང་དགོས་གི་འདུག་ཟེར་ཡ་གི་འཆར་གཞི་ཅིག་འདུག་དེའི་སྒང་ནས་ཏན་ཏན་ང་ཚོ་གི་རྒྱ་ཆེ་ཆེ་ཆེ་གི་སྒང་ནས་ཧ་གོ་ཡ་ཏག་ཏག་ཅིག་ང་ཚོ་ལ་སྤྲད་ཡོད་རེད། ཡིན་ནའང་ང་ཚོ་དེའི་ལ་ཁ་ལ་ཅིག་ཞིབ་འཇུག་ཅིག་བཞག་ན། དེའི་ལ་ཁ་ཅིག་དོ་སྣང་ཅིག་བཞག་ན་ཞེ་དྲག་ཞེ་དྲག་ཧ་ལམ་མཐོང་མ་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། ཉི་འོད་ལགས། ད་ལྟ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་འདི་སྒོ་བརྒྱབ་པ་དང་། སློབ་གྲྭ་འདི་གསར་འཛུགས་གནང་མཁན་ད་ལྟ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཡོད་ར། ཁོང་གིས་སྤྱི་ཚོགས་དྲ་ལམ་ཐོག་ལ་ད་ཡི་གེ་ཅིག་སྤེལ་ཡོད་རེད། ཁྱེད་དགུང་གྲངས་30་ཏག་ཏག་ལས་མ་བཞུགས་ན། ལོ་ན་གཞོན་ལ་སྐུ་ལུས་བཟང་སྒང་ཡིན་པས་ཅི་འདྲའི་སེམས་ཕམ་པ་ཞིག་ཡིན་མོད་ལབ་ནས་ཁོང་གིས་དེ་འདྲ་ཞིག་སྤྱི་ཚོགས་དྲ་ལམ་ཐོག་ལ་སྤེལ་འདུག་འདི་ཅིག་ངོ་སྤྲོད་གནང་ཐུབ་རེད། རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་ཁོ་རང་གི་གཙུག་གི་སློབ་གྲྭ་དེ་ཅིག་མི་ཞིག་ཡིན་པའི་ངོ་བོ་སྒང་ནས་འདུག་སེ་འགྲེལ་བརྗོད་གནང་འདུག་ད་ཅིག་མི་ཞིག་ཡིན་པ་ན་ཁོ་རང་དཔེར་ན་ཆ་བཞག་ལོ་30་ལ་ཟ་འདི་ད་ཁོ་རང་གི་མི་ཚེ་གཅིག་གི་ནང་ལོགས་ནས་ད་ནུས་པ་ཆེ་ཤོས་འདོན་ཡག་གི་དུས་ཚོད་དེ་ཆགས་བསྡད་ཡོད་ར། དེ་ནང་བཞིན་རྭ་རྒྱ་ཤེས་རིག་ནོར་གླིང་ཡིན་པ་ན་ད་འདས་པའི་ལོ་གསུམ་དཀའ་སྡུག་མང་པོ་ཞིག་བརྒྱུད་བྱས་ད་ལོ་30་སླེབས་པ་རེད། དེ་ནང་ལོགས་ལ་ད་ལྟ་གི་གནས་བབ་དེ་སྒང་ནས་བཤད་པ་ཡིན་ན་ད་ཅིག་ཕྲུ་གུ་སྟོང་ཕྲག་མང་པོ་ཨ་ནི་ལོ་རེ་བཞིན་འདུག་སེ་བྱས་ནས་ཨ་ནི་ཅིག་ཐོ་འགོད་བྱེད་མཁན་ཡོད་པ་དང་། སྤྱི་ཚོགས་ཀྱི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད། ད་ག་ནང་བཞིན་དེང་སང་གི་ཆ་ལ་ཡ་ད་བོད་ནང་ལོགས་ལ་དེ་འདྲའི་གི་སློབ་གྲྭ་ཅིག་ཧ་ཅང་དཀོན་པོ་ཡིན་པ། དེ་འདྲའི་ཕྱོགས་གང་ཅིའི་ཐད་ནས་བལྟས་པ་ཡིན་ན་དགོས་མཁོ་ཤིན་ཏུ་ཆེན་པོ་ཡོད་པ་དང་། ཨ་ནི་ཅིག་ཨ་ནི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ད་ཅིག་གློ་བུར་ཐོལ་རྒྱག་ལ་འདུག་སེ་བྱས་ནས་ད་རྒྱ་ནག་གཞུང་གིས་གང་ལྟར་སྒོ་བརྒྱབ་པ་ཡིན་ཙང་ད་དེ་བློ་ཕམ་སྟོན་ཡ་དང་། ལྷག་པར་དུ་ཁོ་རང་གིས་ཅིག་གི་ད་ལྟ་དྲ་ལམ་ལ་སྤེལ་བའི་ཡི་གེ་གཞན་དག་དེ་ནང་ལོགས་ལ་ཡིན་པ་ན་ཡང་ཅིག་རྩ་བའི་ཆ་ནས་རྭ་རྒྱ་ཤེས་རིག་ནོར་གླིང་ལ་ཡ་ཨ་ནི་ད་ལྟ་སྒོ་བརྒྱབ་པ་དེ་གློ་བུར་ཐོལ་རྒྱག་ལ་འཕྲད་པའི་གནད་དོན་གང་ཡང་ཆགས་ཡོད་མ་རེད། 2021་ལོ་ནས་བཟུང་སྟེ་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཡ་འགོ་བཙུགས་རེད། ཨ་ནི་ཁོ་རང་གིས་ཨ་ནི་ཅིག་གནས་ཚུལ་རིམ་པས་བལྟས་པ་ཡིན་ན་ད་ཅིག་སྔོན་མ་དང་པོ་སྒོ་བརྒྱབ་པ་གི་གནས་ཚུལ་དེ་ཕལ་ཆེར་མིན་ན་ད་ས་གནས་ཀྱི་འགོ་ཁྲིད་ཅིག་གིས་ཨ་ནི་ཅིག་ལྟ་བ་ལངས་ཕྱོགས་དང་ཁོ་རང་ཚོ་གིས་ཅིག་མཁྲེགས་འཛིན་བྱས་པའི་རྐྱེན་གྱིས་ཡིན་པ་འདྲ་བོ་ཅིག་འདུག་ཟེར། རྒྱ་ནག་གཞུང་ག་དུས་ཡིན་ན་ཅིག་དེ་འདྲའི་གི་ཨ་ནི་ལག་བསྟར་བྱེད་པའི་སྐབས་ལ་དེ་འདྲ་བྱེད་ཀྱི་རེད། ད་ཁོ་རང་ཚོ་གི་སྐྱོན་དེ་གང་ཐུབ་ཐུབ་ཅིག་མར་ས་གནས་ལ་ཕབ་ཡག་ཆེད་དུ། ཡིན་ནའི་ལས་ཨ་ནི་འཇིགས་མེད་རྒྱལ་མཚན་མཆོག་གིས་ད་དེ་ལ་ཡ་ཨ་ནི་ཅིག་དེ་རྒྱ་ནག་གི་འགོ་ཁྲིད་རིམ་པ་ལ་ཨ་ནི་ཅིག་ཞུ་གཏུག་རབ་དང་རིམ་པ་མཛད་བྱས་མཐའ་མའི་མཐའ་དོན་དེ་ལ་ད་དེ་གི་རྒྱབ་ལོགས་ལ་སུ་ཡོད་མེད་དེ་ཡང་ཁོ་རང་གིས་གསལ་བོ་བྱས་ནས་འདུག་སེ་མཁྱེན་ཐུབ་པ་བྱུང་བ་རེད། དཔེར་ན་ཆ་བཞག་འདི་ནང་ལོགས་ལ་ད་ང་ཚོ་སློབ་གྲྭ་དེ་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ཨ་ནི་ཅིག་དམར་ཤོག་ཚོགས་པའི་ཡིག་ཆ་དགོངས་དོན་གཞིར་བཟུང་བྱས་ནས་སྒོ་རྒྱག་དགོས་ཁེལ་སོང་ལབ་ན་རྡོག་རྡོག་ག་རེ་སྟོན་དགོས་རེད་ལབ་ན། ད་ག་ནང་བཞིན་རྒྱལ་ཁབ་ཀྱི་ཨ་ནི་ཅིག་ཚད་གཞི་གཞིར་བཟུང་བྱས་ནས་སྒོ་རྒྱག་དགོས་ཁེལ་སོང་ལབ་ཙང་ནི་དབུས་གཞུང་དང་ཨ་ནི་དམར་ཤོག་ཚོགས་པ་དེ་རྒྱབ་ལོགས་ལ་ཡོད་པ་དེ་སྟོན་དགོས་རེད། ད་ག་ནང་བཞིན་དེ་ཨ་ནི་གངས་ལྗོངས་ཤེས་རིག་ནོར་གླིང་གཅིག་པོ་མ་རེད། ཨ་ནི་ཅིག་2021་ལོ་ལ་ཡ་སེང་འབྲུག་སྟག་འཚེར་སློབ་གྲྭ་སྒོ་བརྒྱབ་པ་རེད། དེ་དུས་སྐབས་ལ་ཡ་སྒོ་མ་བརྒྱབ་པའི་སྔོན་ལ་ཡང་ཁོ་རང་ཚོ་གིས་ཞུ་གཏུག་རབ་དང་རིམ་པ་བྱས་པའི་སྐབས་ལ་མཐའ་དོན་དེ་ལ་ཡ་ད་རྒྱ་ནག་དབུས་གཞུང་གི་བཀའ་ཁྱབ་གཞིར་བཟུང་བྱས་ནས་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ཏང་ཨུས་ཨ་ནི་དམར་ཤོག་དྲུང་ཆེ་གིས་ལག་བསྟར་བྱེད་དགོས་ཀྱི་ཡོད་རེད། དེ་ཨ་ནི་ཅིག་བཀའ་དེ་ལ་ཡ་ལྡོག་ཐབས་ཡོད་མ་རེད་ལབ་འདུག་སྟོན་དུས་ཙང་ནི་དེ་ཚོ་ཆ་ཚང་གིས་ག་རེ་སྟོན་དགོས་རེད་ལབ་ན། བོད་ནང་ལོགས་ལ་རིག་གཞུང་བཙན་བསྒྱུར་གྱི་ལས་འགུལ་རབ་དང་རིམ་པ་ཞིག་འགྲོ་བསྡད་པ་དེ་རྒྱ་ནག་གི་སྲིད་དབང་ག་འདྲས་ཅིག་གི་སྒང་ནས་སླེབས་ཀྱི་ཡོད་པ། མཐར་གཏུགས་པ་ཡིན་ན་ཨ་ནི་ཅིག་དབུས་གཞུང་དམར་ཤོག་ཚོགས་པ་ཆགས་བསྡད་ཡོད་རེད། ཞི་ཅིན་ཕིང་གིས་འགོ་ཁྲིད་པའི་དམར་ཤོག་ཚོགས་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཆ་ཚང་གི་རྒྱབ་ལྗོངས་ནང་ལ་ཁོ་རང་གིས་ཐབས་མཁས་པོ་སྒང་ནས་གསལ་བཤད་གནང་ཡོད་རེད། དེ་ལས་ཡིན་ནའི་དེ་གི་རྒྱབ་ལྗོངས་ནང་ལ་ཡ་གོ་བ་དང་ཨ་ནི་ཅིག་གནད་དོན་གལ་ཆེན་པོ་དེ་འདྲའི་མང་པོ་ཅིག་སྦས་ཡོད་རེད། ལགས་སོ། ད་རྭ་རྒྱ་སློབ་གྲྭ་འདི་སྒོ་བརྒྱབ་རེད། འདིའི་ནང་ལོགས་ལ་ཡ་སློབ་གཉེར་གནང་མཁན་གྱི་ད་ལྟ་སློབ་མ་ཡོད་རེད། ད་ག་ནང་བཞིན་དགེ་ལས་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ད་མ་འོངས་པ་ག་རེ་གནང་ཡས་ཀྱི་འཆར་གཞི་ཡོད་ན། ད་རྭ་རྒྱ་སློབ་གྲྭ་གཅིག་པུ་མ་རེད། འདས་པའི་ཨ་ནི་ཅིག་ལོ་ལྔ་ཚུན་ཆད་ནང་ལོགས་ལ་སློབ་གྲྭ་དཔེ་མང་པོ་སྒོ་བརྒྱབ་པ་དེ་ཚོ་གི་གནས་སྟངས་ལ་བལྟས་པ་ཡིན་ན་སློབ་ཕྲུག་མང་པོ་ཅིག་ཨ་ནི་ཅིག་རང་བཞིན་གྱིས་ད་ཅིག་ཁོ་རང་ཚོ་རྒྱ་ནག་གཞུང་གིས་བཙུགས་བཞག་ཡོད་ཀྱི་ད་བཅའ་སྡོད་སློབ་གྲྭ་ནང་ལོགས་ལ་བཏང་ཡོང་དགོས་རེད། དགེ་རྒན་མང་པོ་ཅིག་དང་ཨ་ནི་ལས་བྱེད་མང་པོ་ཅིག་ལ་ལས་ཀ་མ་རག་ཡག་གི་གནས་སྟངས་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། དཔེར་ན་ཆ་བཞག་ན་ན་ནིང་2022་ལོ་ལ་ཡ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་གི་འདུག་ད་དེ་ནང་ལོགས་སློབ་གྲྭ་དཔེ་མང་པོ་ཅིག་སྒོ་བརྒྱབ་པ་རེད། ད་ག་ནང་བཞིན་གྱི་དེ་ནང་ལོགས་ད་སློབ་གྲྭ་སྐད་གྲགས་ཆེ་བ་ཨ་ནི་ཅིག་རྒྱལ་བསྟན་སློབ་གྲྭ་ཡིན་པ་ན་སྒོ་བརྒྱབ་པ་རེད། དེ་ཚོ་གི་ནང་ལོགས་ལ་ཡོང་གི་དགེ་རྒན་ལས་བྱེད་མང་པོ་ཅིག་ད་དུང་ཡིན་ནའི་ཅིག་ལས་མེད་སྒང་ནས་ལྷག་བསྡད་ཡོད་པ། དེ་འདྲའི་ཅིག་རེད། ད་ག་ནང་བཞིན་གྱི་ད་རྭ་རྒྱ་ཤེས་རིག་ནོར་གླིང་ཡིན་པ་ན་ཨ་ནི་ཅིག་ཁ་ཆེན་ཨ་ནི་འཇིགས་མེད་རྒྱལ་མཚན་མཆོག་གིས་གསལ་བཤད་གཞིར་བཟུང་བྱས་པ་ན་ད་དེ་ནང་སློབ་ཕྲུག་དེ་ཚོ་ཨ་ནི་གཞུང་གི་སློབ་གྲྭ་ལ་འདུག་སེ་བྱས་ནས་བཏང་ཡག་གི་ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་ཐག་གཅོད་བྱུང་སོང་ལབ་འདུག་གསུངས་འདུག་བ། བྱས་ཙང་རྒྱ་ནག་གཞུང་གིས་སྒོ་བརྒྱབ་དགོས་ཡ་རྒྱུ་མཚན་ཡང་དེ་རེད། ད་སྒེར་ཚུགས་སློབ་གྲྭ་དེ་ཚོ་རང་ཅིག་སློབ་གསོ་སྤྲད་སྟངས་ཆ་ནས་ག་ལ་གང་འཚམ་ཅིག་བོད་རང་གི་ཨ་ནི་ཅིག་རིག་གནས་སྒང་ལ་དོ་སྣང་བྱེད་ཀྱི་ཡོད་དུས་ཙང་ནི་དེ་ཕར་མེད་པ་བཟོ་བྱས་ཨ་ནི་ཁོ་རང་ཚོ་གི་ནང་ལོགས་སློབ་བཙུགས་བཞག་པའི་སློབ་གྲྭ་དེ་ནང་ལོགས་མ་བཅུག་རང་བཅུག་བཟོ་ཡ་གི་ཨ་ནི་ཅིག་གནས་སྟངས་ཅིག་བསྐྲུན་གྱི་འདུག་བ། བྱས་ཙང་དེ་གི་སློབ་ཕྲུག་དེ་ཚོ་ཡིན་ན་ད་རྒྱ་ནག་གཞུང་གི་སློབ་གྲྭ་རང་ལ་འགྲོ་ཡ་རེད། ཡིན་ནའི་ལས་དགེ་རྒན་ལས་བྱེད་མང་པོ་ཅིག་ཨ་ནི་ཅིག་ལས་ཀ་མ་རག་ཡ་གི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་སློབ་གྲྭ་ཡིན་ན་འཕྲད་སྲིད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག། ལགས་སོ། ད་ཉེ་ཆར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ང་ཚོ་ལ་འབྱོར་བ་ཆ་མཚོན་པ་རེད་ཞེ་ན། ད་ལྟ་བོད་ནང་ལ་རྔ་བ་ཀིརྟི་རེད། ལྷ་མོ་ཀིརྟི་རེད། དེ་ཚོ་ནང་ལ་ད་གྲྭ་པ་ཆུང་ཆུང་དེ་ཚོ་ལོ་ན་སོན་མི་འདུག་ལབ་བྱས། ལོ་18་མ་འདབ་ཚོ་རྒྱ་ནག་གཞུང་གིས་ལོ་ན་སོན་མི་འདུག་ལབ་ནས་གཏན་འཇགས་སློབ་གྲྭ་ལ་བཏང་བྱས་དགོན་པ་ལ་འགྲོ་མ་བཅུག་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་འདི་ཡང་གཏན་འཇགས་སློབ་གྲྭ་གི་སྲིད་བྱུས་འོག་ལ་ཅིག་ཚུད་ཀྱི་ཡོད་ན། ད་ག་རང་རེད། ད་ང་ཚོ་གི་བོད་ནང་ལོགས་ལ་ཡ་ཅིག་ད་ལྟ་དེ་འདྲའི་གི་རིག་གཞུང་བཙན་བསྒྱུར་གི་ལྷག་པར་དུ་སློབ་གྲྭ་ཁག་ནང་ལ་རིག་གཞུང་བཙན་བསྒྱུར་གི་ལས་གཞི་དེ་ཤུགས་ཆེན་པོ་སྤེལ་བའི་སྐབས་ལ་ཡ་ད་བོད་མི་མང་པོ་ཅིག་དེ་ལ་ཡ་སེམས་ཁྲལ་བྱས་ནས་ད་ག་རེ་བྱུང་བྱུང་ན་མ་བྱུང་ན་ཨ་ནི་ཅིག་དགོན་པ་ཁག་ལ་ཡ་བཏང་ཡ་གི་ཐབས་ཤེས་བཏང་དགོས་ཀྱི་འདུག་ལབ་ནས་དེ་འདྲའི་ཤུགས་རྒྱག་མཁན་དཔེ་མང་པོ་བྱུང་ཡོད་རེད། ཨ་ནི་ཡིན་ནའི་ལས་ད་ཅིག་དགོན་པ་ཁག་ལ་བཏང་ཡ་ཡང་དཀའ་ངལ་མང་པོ་ཅིག་འཕྲད་དེ་གི་ལོ་18་མན་ཆད་ཡིན་པ་ན་བཏང་ཆོག་གི་མ་རེད་ལབ་ནས་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་གི་ད་རྩ་བའི་ཆ་ནས་དགོན་པ་ཁག་ལ་བཏང་ཡ་དེ་ཕྱོགས་གཅིག་ནས་ང་ཚོ་ཨ་ནི་བོད་མི་དེ་ཚོ་ཅིག་ཆོས་དད་ཆེན་པོ་ཡོད་པའི་རྐྱེན་གྱིས་རེད། དེ་ལས་ཕྱོགས་གཞན་པ་ཅིག་ནི་ད་ཁོ་རང་གི་མ་འོངས་པར་གྲྭ་པ་བྱེད་ཐུབ་ན་མ་ཐུབ་ན་གང་ལྟར་བོད་མི་ཡང་དག་ཅིག་ཆགས་ཀྱི་རེད། དགོན་པ་ནང་ལ་བཏང་ཐུབ་པ་ཡིན་ན་གང་ལྟར་ཁོ་རང་གི་རྒྱུད་ལ་བོད་ཀྱི་རིག་གནས་ཅིག་འབྱར་གྱི་ལབ་ནས་དེ་འདྲའི་བསམ་བློ་འཁྱེར་ནས་ཨ་ནི་ཤུགས་རྒྱག་མཁན་མང་པོ་བྱུང་གི་ཡོད་རེད་བ། ད་ཡིན་ནའི་ལས་དེ་འདྲའི་ཨ་ནི་ཅིག་དགོན་པ་མང་པོ་གི་དེ་འདྲའི་གི་ད་ཅིག་ཐབས་ཤེས་སྣ་ཚོགས་ཅིག་བཏོན་བྱས་ཨ་ནི་དེ་གྲྭ་པ་དེ་འདྲའི་གསོ་སྐྱོང་གནང་ཐུབ་ཡོད་རེད། དེ་ལས་ཡིན་ནའི་ལས་རྒྱ་ནག་གཞུང་གིས་ད་དེ་འདྲའི་སྒང་ལ་ཡང་དེང་སང་ཆ་ལ་ཡ་ད་ཅིག་དམ་དྲག་ཤུགས་ཆེར་བཏང་ཡ་དང་ཨ་ནི་ཅིག་མཚམས་མཚམས་གྲྭ་པ་དེ་འདྲའི་ཨ་ནི་ཅིག་ལོ་18་མན་ཆད་ཀྱི་གྲྭ་པ་དེ་འདྲ་ཡིན་པ་ན་ཅིག་འཇུ་བཟུང་བྱས་བྱས་ཉེན་རྟོག་ཁང་ལ་ཉི་མ་གཉིས་གསུམ་བཀག་བཞག་ཡ་དེ་འདྲའི་གནས་ཚུལ་ཡང་བྱུང་ཡོད་རེད། བྱས་ཙང་དེ་འདྲའི་དེ་ཚོ་ཆ་ཚང་ཅིག་ད་རྡོག་རྡོག་ཅིག་རིག་གཞུང་བཙན་བསྒྱུར་གྱི་ལས་འགུལ་དེ་གི་ཨ་ནི་ཅིག་ཆ་ཤས་ཆགས་བསྡད་ཡོད་རེད་ལགས། ལགས་སོ། ཨ་ནི་ཡང་ཉེ་ལམ་ཨ་རིའི་གཞུང་ནས་ད་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཞིག་གཏན་འབེབས་གནང་ཡོད་རེད། འདི་དང་འབྲེལ་བྱས་ཨ་རིའི་གཞུང་ངོས་ནས་ད་ད་ལྟ་ང་ཚོ་རྭ་རྒྱ་སློབ་གྲྭ་ལ་སོགས་པ་ད་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་བསྡད་ཡོད་ར། ད་ཨ་རིའི་གཞུང་ངོས་ནས་འདིའི་གནད་དོན་ཐོག་ལ་ཅིག་རྒྱ་ནག་ལ་གནོན་ཤུགས་སྤྲོད་ཕྱོགས་དང་ཅིག་ལག་ལེན་ག་འདྲས་བསྟར་ཡས་ཡོད་ན། རེད། ད་དེ་ཨ་རིའི་གཞུང་ཡིན་པ་ཡིན་ན་རེད། ཨ་རིའི་གཞུང་གཅིག་པུ་མ་རེད། སྤྱི་བཏང་གི་ཆ་ནས་མཉམ་འབྲེལ་རྒྱལ་ཚོགས་ངོས་ཐད་ནས་ཡིན་པ་ན་ངེས་པར་དུ་འགན་འཁྱེར་དགོས་པ་འདྲ་བོ་ཆགས་བསྡད་ཀྱི་རེད། ལྷག་པར་དུ་ཅིག་རྒྱལ་སྤྱིའི་སྤྱི་ཆིངས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་རྒྱལ་སྤྱིའི་སྤྱི་ཆིངས་དེ་ཚོ་གི་ནང་ལོགས་ལ་ཡིན་པ་ན་ཅིག་ཨ་ནི་མི་རིགས་ག་འདྲས་བྱས་པ་ན་སོ་སོ་གི་རིག་གནས་དང་སོ་སོ་གི་སྐད་ཡིག་རྒྱུན་འཛིན་བྱེད་ཡག་གི་ཐོབ་ཐང་གསལ་བོ་ཡོད་རེད་ལབ་ནས་འཁོད་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གཞུང་ཡིན་པ་ན་ད་རྒྱལ་སྤྱིའི་སྤྱི་ཆིངས་ཆེ་ཁག་བརྒྱད་ཀྱི་ནང་ལོགས་ནས་ཕལ་ཆེ་བ་ལ་ཡང་ཁོ་རང་ཚོ་གིས་ཨ་ནི་མིང་རྟགས་བཀོད་ཡོད་པ་དང་ཨ་ནི་ལག་བསྟར་ཁས་ལེན་བྱས་ཡོད་རེད། དེ་ཡིན་དུས་ཙང་ནི་ཁྲིམས་ཐོག་ནས་བལྟས་པ་ན་རྒྱལ་སྤྱིའི་ཁྲིམས་ཐོག་ནས་བལྟས་པ་ན་རེད། ད་ག་ནང་བཞིན་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་ནང་ལ་བལྟས་པ་ན་རེད། གྲངས་ཉུང་མི་རིགས་བཅའ་ཁྲིམས་ནང་ལ་བལྟས་པ་ན་འགན་མང་པོ་ཅིག་ཡོད་རེད། ཡིན་ནའི་ལས་ད་དེ་ཚོ་ཆ་ཚང་ལ་སྡིག་པ་མིག་བཙུམ་བྱས་ནས་ཨ་ནི་ཁོང་ཚོ་གི་ཁྲིམས་འགལ་སྒང་ནས་ལས་ཀ་བྱས་བསྡད་ཡོད་རེད། དེ་ཡིན་ཙང་དེ་ཨ་རིའི་གཞུང་ཡིན་པ་ན་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་པ་ན་རེད། རྒྱལ་ཁབ་ག་འདྲས་བྱས་ན་རང་དབང་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་བཀུར་བྱེད་མཁན་གྱི་རྒྱལ་ཁབ་ཡིན་ན་རེད། མི་སྒེར་ཡིན་པ་ན་རེད། ཚོགས་པ་ཡིན་པ་ན་རེད། སུ་ལ་ཡིན་པ་ན་དེ་སྒང་ནས་འགན་ཆེན་པོ་ཡོད་རེད་བསམ་གྱི་འདུག། ལགས་སོ། ད་ཤེས་རབ་རྒྱ་མཚོ་ལགས་ལ་ཞུ་ཡས་ལ་ད་ལྟ་ད་བོད་ནང་ལོགས་ལ་ད་རྒྱ་ནག་གཞུང་གིས་ད་བོད་མི་གནས་སྡོད་ཚང་མ་ལ་ཡ་མནར་གཅོད་ཤུགས་ཆེན་པོ་བཏང་གི་ཡོད་ར། བཙན་བྱོལ་ནང་ལ་གནས་བཞུགས་ད་བོད་མི་ཡོངས་ཀྱི་ངོས་ནས་ཡ་བོད་ནང་ཡོད་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་རེད། ད་ག་ནང་བཞིན་དཀའ་ངལ་དེ་ཚོ་སེལ་ཆེད་དུ་ཚོགས་སྒེར་ཁག་རེད་དང་ད་ག་ནང་བཞིན་མི་སྒེར་སོ་སོའི་ངོས་ནས་ཅིག་ལག་བསྟར་ནས་རེད། ལས་འགུལ་ག་འདྲས་འདྲ་བོ་ཅིག་སྤེལ་དགོས་རེད་དགོངས་ཀྱི་ཡོད་ན། བོད་ནང་ནས་སློབ་གྲྭ་ཅིག་སྒོ་བརྒྱབ་པ་ཡིན་ན་ཡང་ང་ཚོ་གི་འདི་ནས་མར་མེ་ཁྲོམ་སྐོར་དང་དེ་འདྲའི་གི་སྒང་ནས་གདུང་སེམས་མཉམ་སྐྱེད་ད་ག་རང་བྱེད་ཀྱི་ཡོད་རེད་པ། ཡིན་ན་ཡང་དེ་ང་རང་གི་བསམ་བློ་ནང་ན་ག་རེ་བསམ་གི་འདུག་དེ་སྡུག་པོ་བཏང་ས་དེ་ག་རེ་ཟེར་ན་ང་ཚོ་ཕྱི་ལོགས་ནས་ག་ཚོད་ཁྲ་བ་ཡིན་ན་ར་སྡུག་པོ་བཏང་ས་དེ་བོད་ནང་གི་མི་དེ་ཚོ་རེད། བོད་ནང་གི་ང་ཚོ་གི་ད་མ་རྩ་ལབ་ན་འགྲིག་གི་རེད། ང་ཚོ་གི་ད་སྐད་ཡིག་ཡིན་ན་འདྲ་ག་རེ་གི་རིག་གཞུང་ཡིན་ན་འདྲ་དེ་ང་ཚོ་གི་ཡོང་ས་དེ་གང་ལབ་ན་བོད་རང་རེད། ད་རྒྱ་མི་ཁ་སང་ཉེ་ཆར་འདི་ཞི་ཅིན་ཕིན་དེ་ཡུ་རོབ་དང་དེ་བ་ལ་ཡོང་རེད། ད་ཚོ་ང་ཚོ་སྐད་འབོད་བརྒྱབ་པའི་སྐབས་སུ་དེ་སུ་ཅིག་ཡང་སྐད་འབོད་བརྒྱབ་ན་ར་ང་ཚོ་ཡང་ཅིག་རྒྱབ་སྟངས་ཅིག་ཡོང་རེད་པ། རེད་བ། ཨ་ནི་སྐད་ཆ་ཅིག་དཔེ་བཙོག་པ་དེ་འདྲའི་དཔེ་མང་པོ་ལབ་ཅིག་དེ་འདྲའི་བྱས་པ་ཡིན་ན། ཁོ་རང་ཁ་ཐུག་དེ་ནས་ས་ར་ཡོང་ཨ་ནི་མ་ར་འགྲོ་ནས་དེ་ནས་ལག་བསྟར་ག་རེ་བྱས་ཡོད་རེད། ར་རྒྱ་ཤེས་རིག་ནོར་ལང་ང་ཚོ་གི་སྲོག་ལྟ་བུ་ཅིག་ཡོད་རེད་བ། དེ་ད་ག་རང་སྒོ་བརྒྱབ་བཞག་རེད་འདུག་ཨ་ནི་དེ་འདྲའི་གི་ཁོ་རང་ལ་ག་རེ་ཟེར་ན་ཁོ་རང་གི་མངོན་སུམ་གི་ང་ཚོ་ག་གོ་ཅིག་ལབ་གི་ཡོད་མ་རེད། ག་རེ་ཟེར་ན་སེམས་གི་ནང་ན་ཕོག་ཐུག་ཏག་ཏག་མེད་ཅིག་ཡིན་ན་ཕོག་ཐུག་ཏག་ཏག་ཡོང་གི་རེད་པ། དེས་ན་ཨ་ནི་སྐད་རྒྱབ་སྟངས་དེ་འདྲའི་གི་ལ་ཁ་ཡིན་ན་ར་མཉམ་འཇོག་འདྲ་བོ་ག་དུས་ཡིན་ན་ང་ཚོ་བྱེད་པའི་སྐབས་སུ་ཏག་ཏག་མཉམ་འཇོག་འདྲ་བོ་བྱེད་དགོས་ཡ་པའི་གི་ཡོད་ཀྱི་རེད་བསམ་ནས་ཨ་ནི་ང་རང་ག་དུས་ཡིན་ན་དེ་བསམ་གི་ཡོད་རེད་པ། དེ་གཅིག་བྱས་ན་ཡང་འགྲིག་གི་ཡོད་མེད་ཞེ་དྲག་གསལ་བོ་མི་ཤེས་རེད་པ། ཨ་ནི་གཅིག་དེ་རེད། དེ་ནས་ང་ཚོ་གི་ད་བོད་ཕྱི་ན་ཡོད་ནོ་དེ་ཚོ་གི་བོད་ནང་གི་བོད་མི་དེ་ཚོ་ལ་ད་གདུང་སེམས་མཉམ་སྐྱེད་ལབ་ནས་ད་ལྟ་བར་དུ་ཅིག་ལས་འགུལ་འདྲ་ག་རེ་ཡིན་ན་ཅིག་སྤེལ་བསྡད་ཡོད་རེད། ཚོགས་པ་མང་པོ་ཅིག་རེད་པ། དེ་གི་ཅིག་ཕན་འབྲས་འདྲ་བོ་ག་རེ་ཅིག་ཐོན་གི་ཡོད་ནས་ན་མེད་ནས་ན་གསལ་བོ་ཞེ་དྲག་ཧ་གོ་མེད། དེ་འདྲ་གི་ལ་ཁ་ཅིག་ཞེ་དྲག་ཞེ་དྲག་མང་པོ་འགྲོ་གི་རེད་མེད། ད་གང་ཡིན་ཟེར་ན། ང་རང་སྔོན་མ་བོད་ནང་ན་ཡོང་གི་དུས་རེད། སྡུག་པོ་མང་པོ་ཅིག་མྱངས་ནས་ཡོང་རྒྱུ་ཡིན། དེ་གི་ན་ཅིག་སྡུག་པོ་མྱངས་པ་དེར་ཡང་ཅིག་བོད་མི་རིགས་དང་སོ་སོའི་རྒྱལ་ཁབ་དང་སོ་སོའི་རིག་གཞུང་དང་སྐད་ཡིག་གི་ཆེད་དུ་འགྲོ་རྒྱུ་རེད་ཟེར་ན་མ་གཏོགས། སོ་སོ་སྒེར་གི་ངོས་ནས་ཡིན་ན་ཅིག་བཀའ་བཀོད་ཅིག་དེ་འདྲའི་ཧ་གི་ན་ཅིག་འགྲོ་རྒྱུ་དེ་འདྲའི་མ་རེད། རེད་པ། དེ་ཡིན་ན་ད་ལྟ་ཡིན་ན་ཨ་ནི་བོད་ནང་གི་བོད་མི་དེ་ཚོ་རྒྱ་མི་གི་སྡུག་པོ་བཏང་བཏང་དེ་ག་རེ་ཟེར་ན། ང་ཚོ་གི་རྦད་དེ་ཤེས་དཀའ་བ་འདྲ་བོ་རེད་པ། དེ་འདྲ་ཅིག་རེད་འདུག་ཨ། དེ་འདྲ་ཅིག་ཆགས་འདུག་ཨ། ང་ཚོ་ད་ལྟ་ང་ཚོ་གི་འདི་ནས་ཡིན་ན་ཅིག་ད་ལས་འགུལ་ག་རེ་སྤེལ་པའི་ཡིན་ན་ར་ཅིག་སོ་སོ་གི་དང་པོ་གི་དམ་བཅའ་ཨ་ནི་ང་ཚོ་ཅིག་འཚེ་མེད་ཞི་བ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལྟར་ཨ་ནི་ང་ཚོ་བོད་མི་ཡོད་དོ་ཅོག་སུ་དང་སུ་ཡིན་ན་ར་ཤར་བསྐྱོད་བྱེད་ཐུབ་པ་ཡིན་ན། རྒྱ་ཆེའི་རྒྱ་ང་ཚོ་སྐད་ཡིག་གི་ལ་ཁ་ཡིན་ན་ར་འདྲ། ང་ཚོ་མི་རིགས་ཀྱི་ལ་ཁ་ཡིན་ན་ར་འདྲ། ཕྱོགས་གང་ཅིའི་ཐད་ནས་འུ་ཚོ་ལ་རེ་བ་ཆེན་པོ་ཅིག་ཡོད་ཀྱི་རེད་བསམ་མི་ང་རང་ཡིན་ན་ག་དུས་ཡིན་ན་དེ་བསམ་གི་ཡོད། གཅིག་དེ་རེད། དེ་ནས་ད་དགོན་སྡེ་ཁག་དེ་བ་ལ་ར་ཁོ་གི་བཤད་པ་ནང་བཞིན་གཅིག་པ་རེད། ལོ་18ལ་མ་བུད་ན་སྔོན་མ་ཡིན་ན་སྤྱིར་བཏང་དེ་འདྲའི་ཁྲིམས་གཞི་དེ་འདྲ་ཡོད་མ་རེད། 2000འདི་ནས་ད་ར་རེད། དེའི་ཁྲིམས་གཞི་དེ་2013དང་འདུག་བ་14 15 16གི་བར་ཡོད། དེ་ནས་གཞི་ནས་སར་ཡོང་རྒྱུ་གི་ཁྲིམས་གསར་བ་ཅིག་རེད། སྔོན་མ་ཡིན་ན་དེ་འདྲ་ཡོད་མ་རེད། ཁྱོད་དགོན་པ་ལ་ཅིག་ལོ་ལྔ་དྲུག་བདུན་བརྒྱད་ག་དུས་འགྲོ་འགྲོ་རེད། ག་ཚོད་འགྲོ་འགྲོ་རེད། བཀག་རྒྱ་གཅིག་ག་ཡོད་མ་རེད། དེའི་རྗེས་ནས་ཨ་ནི་ཁོ་རང་ཚོ་གི་ག་རེ་ཟེར་ན། ང་ཚོ་དགོན་པ་ཁག་དེ་བ་ལ་འགྲོ་བ་ཡིན་ན། དགོན་པ་ཁག་དེ་སྐད་ཡིག་གི་ང་ཚོ་གཞི་རྩ་ཅིག་ཆགས་ཀྱི་ཡོད་རེད་པ། བོད་མི་མང་གི་ངོས་ནས་སེམས་ཀྱི་རེ་བ་བཅོལ་ས་དང་། ཨ་ནི་སྐད་ཡིག་གི་ལ་ཁ་ནས་ཡིན་ན་ར་དེ་ལ་ང་ཚོ་གི་སེམས་བཅོལ་ས་ཅིག་གི་ཆགས་ཀྱི་ཡོད་རེད་པ། དེ་ཡིན་ཙང་ཨ་ནི་ཁོ་རང་ཚོ་གི་དེ་འགྲོ་བ་ཡིན་ན་ད་དགག་བྱ་འཐེན་བཞག་རེད། དེའི་ནང་ནས་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། ད་རྒྱ་ནག་གི་ག་རེ་ཟེར་ན་དེའི་ནང་ནས་གནད་དོན་གསུམ་བྱུང་ཡོད་རེད། གཅིག་དེ་དང་པོ་དེ་བུད་མེད་ཀྱི་སྐྱེ་སྒོ་བཀག་ཡ་འདུག་བུ་གུ་ཉུང་རུ་བཏང་ཡ། བུ་གུ་སྐྱེ་ཡ། ཁྱིམ་མི་ཚང་གཅིག་ནས་བུ་གུ་གཉིས་མ་གཏོགས་སྐྱེ་མི་ཆོག་པ། གཅིག་དེ་རེད་འདུག་ཨ་ནི་གཉིས་པ་དེ་ལོ་18ལ་མ་སོན་ན་འདི་གི་དགོན་པ་ལ་སོང་མི་ཆོག་པ་འདུག་ཨ་ནི་མི་ཚང་གཅིག་ནས་ཡོད་བུ་གུ་གཅིག་མ་གཏོགས་སློབ་གྲྭ་སོང་མི་ཆོག་པ། དེ་འདྲ་གི་རིམ་པ་གསུམ་གི་སྒང་ན་ཁོང་ཚོ་གི་འཆར་གཞི་ཏག་ཏག་ཡོག་ནས་བསྒྲིགས་ནས་ཨ་ནི་དེ་འདྲ་འདྲ་ད་ག་རང་བྱས་ཡོད་རེད། ལགས་སོ། ད་དུས་ཚོད་དང་རྐྱེན་པས་ང་ཚོ་གླེང་མོལ་འདི་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་ང་ཚོ་བཀའ་འདྲི་དང་ལེན་གནང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།